47། ཤེས་ཡོན་གྱི་དམིགས་ཡུལ་དང་གཞན་ཕན་གྱི་ལྷག་བསམ། སློབ་ཕྲུག་ཚོར་དམིགས་བསལ་བརྗོད་རྒྱུར། ཁྱེད་རང་ཚོ་མིའི་མི་ཚེ་གསར་པའི་འགོ་གཞི་ནས་ཚུགས་ཡོང་གི་ཡོད་ལ། མི་ཚེའི་ནང་ནུས་པ་ཆེ་ཤོས་ནི་བསམ་བློ་གཏོང་རྒྱུའི་ནུས་པ་ཞིག་ཡོད་དགོས་ཤིང་། བསམ་བློའི་ནུས་པ་ཇི་ཙམ་ཆེ་བ་དེ་ཙམ་གྱིས་ཆོས་དང་འཇིག་རྟེན་གང་གི་ཐོག་ལ་ཡང་ཐབས་ཤེས་ཟབ་པ་ཞིག་དང་རླབས་ཆེ་བ་བྱེད་ཐུབ་ཀྱི་ཡོད། དེ་ལྟར་ཡོང་བའི་ལྡེ་མིག་ལྟ་བུ་དེ་སློབ་སྦྱོང་ཡིན་པས། དེ་ལ་དོ་ཁུར་བྱས་ཏེ་སོ་སོའི་མདུན་ལམ་གལ་ཆེ་ཤོས་ཡིན་བསམ་པའི་སྒོ་ནས་སློབ་སྦྱོང་ལ་ཧུར་སྐྱེད་བྱེད་དགོས། ཕྲུ་གུའི་ཤེས་ཡོན་གྱི་ཐོག་ལ་ལས་འགན་གཙོ་བོ་དགེ་རྒན་ཚོར་འཁྲི་ཡོད་པ་དང་། ཁག་ཅིག་ཕ་མ་ཚོར་འཁྲི་གི་ཡོད། ཕྲུ་གུ་ཚོས་འཛིན་གྲྭའི་ནང་ལ་ཤེས་ཡོན་གསར་པ་ཞིག་སློབ་ཀྱི་ཡོད་ན་ཡང་། ཤེས་ཡོན་དེ་སེམས་ནང་ལ་གཏིང་ཕྱིན་པ་ཞིག་འཇགས་ཐུབ་པའི་དོན་དག་ལ། སློབ་སྦྱོང་ཚར་གཅིག་བྱས་པས་མི་ཆོག་པར། དེ་ལ་གོམས་འདྲིས་བྱེད་དགོས་པ་དང་། རང་སྦྱོང་མང་ཙམ་བྱེད་དགོས་པ། དགེ་རྒན་དང་ཕ་མ་ཚོས་ཞར་དང་ཞོར་ལ་ཤེས་ཡོན་གལ་ཆེན་པོ་ཡིན་པའི་གོ་བརྡ་ཡང་ཡང་སྤྲད་དེ། ཕྲུ་གུ་སོ་སོའི་སེམས་ཀྱི་ནང་ནས་དོ་ཁུར་བརྩོན་འགྲུས་བྱེད་རྒྱུར་ཕན་གྱི་རེད། མ་གཞི་ང་ཚོ་ཚང་མ་ཕྲུ་གུ་བྱས་ནས་ཡོང་བ་ཤ་སྟག་རེད། གང་ལྟར་གང་ཐུབ་ཤེས་ཡོན་གལ་ཆེན་པོ་ཡིན་པའི་ངོ་སྤྲོད་བྱེད་དགོས་ཀྱི་འདུག་མི་ལ་ཤེས་ཡོན་ཡོད་ཀྱང་བསམ་པ་ངན་པ་ཞིག་ཆགས་ན། ཤེས་ཡོན་ཡོད་པ་ལས་མེད་ན་ལེགས་པ་ལྟ་བུ་རེད། བསམ་ངན་མ་རུངས་ཁོག་བཅུག་གི་མིས་ཤེས་ཡོན་དེ་དག་གཞན་ལ་བརྡབ་གསིག་གཏོང་རྒྱུ་དང་མི་ལ་མགོ་སྐོར་གཏོང་རྒྱུའི་ཆ་རྐྱེན་དུ་ཕྱིན་ན། ཧ་ཅང་ཐབས་སྡུག་ཆགས་པ་རེད། དེ་ནི་སྨན་དུག་ལ་ཕྱིན་པ་དང་ལྷ་བདུད་དུ་བབས་པ་ལྟ་བུ་རང་གཞན་གཉིས་ཕུང་ཆགས་པ་རེད། རྩ་བའི་མིའི་ལྷག་བསམ་དང་མིའི་གཤིས་ཀ་བཟང་པོ་ཡོང་ཐབས་ལ་འབད་རྩོལ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་འདུག་ཕྱི་ལོ་1988། ཟླ་བ་6་པའི་ཚེས་26་ཉིན་སུད་སིར་བོད་རིགས་མང་ཚོགས་ལ་བསྩལ་བའི་བཀའ་སློབ། 48། རྒན་བྱིས་གཞོན་དུས་དང་གནས་ཚུལ་ལ་ཤེས་རྟོགས། བོད་ནང་གི་མི་དེ་དག་རྒྱ་མིའི་མནར་གཅོད་གདུག་རྩུབ་དེའི་འོག་ལ་གཉའ་མ་ཆག་པར། རྒན་པས་མཇུག་མཐུད་ནས་ཡོང་གི་ཡོད། ང་ཚོ་གཞན་ཡུལ་རང་དབང་ལུང་པར་ཡོད་མཁན་ཚོས་དེ་དེ་བཞིན་བྱས་ཏེ། རྒན་པའི་མཇུག་གཞོན་པས་མཐུད་དགོས་པ་ཞིག་དང་། མི་ཐོག་རྒན་པའི་སྐབས་སུ་མ་འགྲུབ་པ་དེ་དག་མི་ཐོག་གཞོན་པས་འགྲུབ་ཨེ་ཐུབ་མི་ཐུབ་ལྟ་དགོས་པ་ཞིག་ཆགས་ཀྱི་ཡོད། ང་རང་ཚོའི་རྩ་བའི་བོད་མི་རིགས་ཀྱི་ལས་འགན་དེ་བོད་པའི་མིས་འཁྱེར་དགོས་པ་ལས། བོད་པའི་ལས་འགན་ཕྱི་རྒྱལ་མིས་འཁྱེར་ཐུབ་ཐབས་མེད། ཕྱི་རྒྱལ་གྱི་མི་མང་པོ་ཞིག་གིས་ང་ཚོ་བོད་པའི་དོན་དག་ལ་ཤ་ཚ་དང་དོ་སྣང་བྱེད་ཀྱི་ཡོད་པ་ནི་ཡག་པོ་རེད། བོད་མི་རིགས་ཀྱི་རྩ་དོན་ལས་ཀ་གལ་འགངས་ཆེན་པོ་འདི་མི་ཐོག་གཅིག་གིས་བསྒྲུབས་པས་མི་འགྲིག་པར། མི་ཐོག་ནས་མི་ཐོག་སྦྲེལ་ཏེ་སྒྲུབ་དགོས་པར་བརྟེན། མི་ཐོག་གཞོན་སྐྱེས་འདི་དག་གི་མཇིང་པའི་སྒང་ལ་འགན་ཁུར་ཞིག་སླེབས་ཀྱི་ཡོད། ལས་དོན་བྱེད་པ་ལ་ཕྱོགས་གཅིག་ནས་བོད་པའི་གནས་ཚུལ་ཤེས་དགོས། ཕྱོགས་གཞན་ཞིག་ནས་སེམས་ཤུགས་ཡོད་དགོས། སེམས་ཤུགས་ཡོང་བ་ལ་གང་གི་དོན་དུ་དཀའ་ལས་རྒྱག་སའི་དོན་དག་དེ་ཤེས་དགོས། དཔེར་ན། བོད་དང་རྒྱའི་ལོ་རྒྱུས་གང་འདྲ་ཡིན་པ་དང་། བོད་དུ་རྒྱ་མི་གང་འདྲ་བྱས་ནས་སླེབས་པ། བོད་ལ་ཆོས་དང་རིག་གཞུང་གང་འདྲ་ཞིག་ཡོད་པ། བོད་མི་རིགས་ཀྱི་གཤིས་ཀ་གང་འདྲ་ཡོད་པ། བོད་ལུང་པའི་སྣོད་ཀྱི་བཀོད་པ་གང་འདྲ་ཡོད་པ། བོད་ཀྱི་སྤྱི་ཚོགས་ནང་ལེགས་པའི་ཆ་གང་ཡོད་པ། སྐྱོན་གྱི་ཆ་གང་དང་གང་ཡོད་པ་ཚང་མ་ཤེས་དགོས། རྒྱུ་མཚན་ཤེས་པའི་ཐོག་ནས་ལྷག་བསམ་དང་སེམས་ཤུགས་སྐྱེད་དགོས། ཡང་ལྷག་བསམ་དང་སེམས་ཤུགས་ཡོད་པ་ཙམ་གྱིས་མི་འགྲིག་པར་ལས་ཀ་བྱེད་ཐུབ་པ་དང་ནུས་པ་ཐོན་ཐུབ་པ་ཞིག་ཀྱང་དགོས། སྤྱི་ལོ་1988། ཟླ་བ་6་པའི་ཚེས་26་ཉིན་སུད་སིར་བོད་རིགས་མང་ཚོགས་ལ་བསྩལ་བའི་བཀའ་སློབ། 49། ཤེས་ཡོན་ལ་དོན་གཉེར་དང་འཛམ་གླིང་ལ་ཞབས་འདེགས། བོད་མི་རིགས་ཞེས་པ་འདི་སྲིད་སྟོབས་འཕེར་བའི་མི་རིགས་ཤིག་དང་། དཀའ་ངལ་ལ་གདོང་ལེན་བྱེད་ཐུབ་མཁན་གྱི་མི་རིགས་ཤིག་ཡིན་པ་ཧ་ཅང་གསལ་པོ་ཡོད། མ་འོངས་པར་ཆ་བཞག་ནའང་ཆོས་དང་རིག་གཞུང་གཏིང་ཟབ་པོ་ཡོད་པའི་རླབས་ཆེན་གྱི་བོད་མི་རིགས་འདི་དང་། ཡུལ་ལུང་མཛེས་སྡུག་ཕུན་སུམ་ཚོགས་པོ་ཡོད་པའི་སྣོད་བཅུད་གཉིས་ཀྱིས་འཛམ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་པ་ཞིག་ཏན་ཏན་ཡོང་རྒྱུ་ཡིན། དེ་ལུགས་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་སེམས་ལ་བཞག་ནས་སྤོབས་པ་དང་ཡིད་ཆེས་བྱེད་ཆོག་པ་ཡིན། དེ་ནི་ངོས་ནས་རྒྱ་མི་གུང་ཁྲན་གྱི་དྲིལ་བསྒྲགས་ཡིག་ཆ་ལྟར་བཤད་པ་མིན། ཁྱེད་རང་ཚོས་ཉམས་ཞིབ་བྱས་ན་ཤེས་ཀྱི་རེད། ངོས་རང་ཕྱི་རོལ་དུ་སླེབས་ནས་ལོ་31་ལྷག་ཙམ་སོང་བ་དེའི་རིང་། འཛམ་གླིང་གི་ས་གནས་གང་སའི་མི་ངོ་ཤེས་པ་མང་པོ་ཞིག་དང་འབྲེལ་བ་ཡོང་གི་ཡོད། དེ་འདྲའི་གནས་ཚུལ་ནས་ལྟ་སྐབས་ཚོད་ཐིག་པར་མ་ཟད། ག་ལ་གང་འཚམ་གྱི་གདེང་ཡང་འཁེལ་བ་ཡོང་གི་འདུག་མ་འོངས་པར་བོད་དེ་འཛམ་གླིང་ཐོག་གི་ལུང་པ་གལ་ཆེ་ཤོས་དང་། ཨེ་ཤེ་ཡའི་སྙིང་ལྟ་བུ་ཆགས་རྒྱུ་དང་། ང་ཚོས་ཨེ་ཤེ་ཡ་ཙམ་དུ་མ་ཟད། འཛམ་གླིང་སྤྱིའི་བདེ་སྐྱིད་ལ་ཞབས་འདེགས་ཀྱི་ཆ་རྐྱེན་ག་ལ་གང་འཚམ་ བསྐྲུན་ཐུབ་པ་ཡོང་རྒྱུ་རེད། སྤྱིར་བཏང་ཁ་རྒྱུན་ལའང་བོད་དེ་འཛམ་གླིང་གི་ཡང་ཐོག་རེད་ཅེས་བརྗོད་ཀྱི་ཡོད། འཛམ་གླིང་གི་ཡང་ཐོག་ནས་འཛམ་གླིང་སྤྱི་ལ་ལྟ་སྐྱོང་དང་ཕན་ཐོགས་ཞབས་འདེགས་བསྒྲུབ་རྒྱུའི་བསམ་བློ་དང་དེ་ལྟར་བྱེད་རྒྱུའི་འགན་ཡང་ང་ཚོར་ཡོད་སྙམ་པ་དེ་བོད་པ་མི་རེ་ངོ་རེའི་སེམས་ལ་ཉར་དགོས། དེ་ཡང་ཇི་ལྟར་བྱེད་དགོས་ཤེ་ན། ང་ཚོའི་མི་རིགས་རླབས་ཆེན་ཡིན་ཞེས་མ་ཎི་བགྲངས་པ་ལྟར་བརྗོད་པས་མི་འགྲིག་པར། རླབས་ཆེན་ཡིན་པའི་བོད་མི་རིགས་ཀྱི་རིག་གཞུང་ལ་སློབ་གཉེར་ཉམས་ཞིབ་བྱེད་དགོས་པ་དང་། དེང་དུས་འཛམ་གླིང་གི་ཤེས་ཡོན་ལ་དོ་སྣང་བྱས་ཏེ། དེ་གཉིས་ཟུང་འབྲེལ་ཐོག་ནས་ཤེས་ཡོན་གྱི་ནུས་པ་ཆ་ཚང་ལྡན་པ་ཞིག་བྱེད་དགོས། དེ་ལྟར་བྱུང་ན། ད་ལྟ་བརྗོད་པ་བཞིན་ང་ཚོས་མ་འོངས་པར་འཛམ་གླིང་ལ་ཞབས་འདེགས་སྒྲུབ་ཐུབ་པ་ཞིག་དང་། མིག་དཔེར་འོས་པ་ཞིག་ཏན་ཏན་བྱེད་ཐུབ། ཤེས་ཡོན་མེད་ན་ང་ཚོའི་མི་རིགས་རླབས་ཆེན་ཡིན་ཞེས་འདས་པའི་ལོ་རྒྱུས་བགྲངས་པ་གཅིག་པུས་ལ་དག་གི་མ་རེད། ཤེས་ཡོན་ལ་དོ་སྣང་བྱ་རྒྱུ་དེ་ཧ་ཅང་གལ་གནད་ཆེན་པོ་ཡིན། སྤྱི་ལོ་1991ཟླ་བ་དང་པོའི་ཚེས་3ཉིན་གནས་མཆོག་ཝཱ་ར་ཎ་སིར་བོད་ནས་དུས་འཁོར་དབང་ཆེན་ཞུ་བར་བཅར་མཁན་གཞིས་ལུས་སེར་སྐྱ་མང་ཚོགས་2500སྐོར་ལ་སྩལ་བའི་བཀའ་སློབ།